གི་མདུན་དུ་སེམས་དཔའ་སུམ་བརྩེགས་གསལ་བཏབ་པ་རེད་བ། ད་སེམས་དཔའ་སུམ་བརྩེགས་དེ་ཚོགས་ཞིང་དེ་མར་སྙིང་ག་ལ་ཡ་སྙིང་ཞུགས་བྱས། དེ་འདྲ་བའི་ད་སྙིང་ག་སྙིང་ཞུགས་བྱས་པའི་སྐབས་ལ་ཡ་འདབ་བརྒྱད་སྙིང་དབུས་མི་ཤིགས་ཐིག་ལེ་ཐིམ་དེ་བྱས། དེ་འདྲ་བའི་དེའི་རྗེས་ལ་ཡང་དེ་ཉིད་སླར་ཡང་པད་ཟླར་བླ་མའི་སྐུ། སེམས་དཔའ་སུམ་བརྩེགས་སྔར་བཞིན་གསལ་བ་ཡིས། ད་རང་གི་སྙིང་ག་ལ་ཡང་པདྨ་དང་ཟླ་བའི་གདན་གྱི་སྟེང་དུ་བླ་མའི་སྐུ། དེ་ཡང་སེམས་དཔའ་སུམ་བརྩེགས་སྔར་བཞིན་མདུན་དུ་གསལ་བཏབ་པ་ནང་བཞིན་ཆུང་ཆུང་ཞིག་རང་གི་སྙིང་ག་ལ་ཡང་གསལ་ཐུབ་ཡ་ཡིན་པ་རེད། ར་སོ་སོའི་སྙིང་ག་ལ་གསལ་ཐུབ་ཡ་བྱས། སྔར་བཞིན་གསལ་བ་ཡིས་སྔར་བཞིན་གསལ་བཏབ། སྔར་བཞིན་གསལ་བཏབ་པའི་དེ་ཡི་ཐུགས་ཀ་ལ་ཡང་། རང་གི་ཐུགས་ཀ་ལ་ཡང་བླ་མ་སྤྱན་རས་གཟིགས། དེ་ཡི་ཐུགས་ཀ་ལ་ཡང་སྤྱན་རས་གཟིགས་བྱས། སྤྱན་རས་གཟིགས་དེ་གི་ཐུགས་ཀ་ལ་ཡང་ཧྲཱིཿ་ཡིག་ཡི་གེ་ཧྲཱིཿ་ཡིག་ཅིག་ཡེ་ཤེས་སེམས་དཔའ་གསལ་བཏབ། དེ་འདྲ་བའི་ཡེ་ཤེས་སེམས་དཔའ་ཧྲཱིཿ་ཡིག་དེ་གི་མཐའ་ལ་ཡང་ཨ་ནི་ཡིག་དྲུག་ཨོཾ་མ་ཎི་པདྨེ་ཧཱུྃ་ཟེར། ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ནས་སྔགས་ཀྱི་ཕྲེང་བས་བསྐོར་བ་ཅིག་གསལ་བཏབ། སྔགས་ཕྲེང་གིས་བསྐོར་ལས་བསྐོར་བ་ཅིག་གསལ་བཏབ་ནས། དེ་འདྲ་བའི་སྔགས་ཕྲེང་བསྐོར་བ་དེ་ལས་བདུད་རྩིའི་རྒྱུན་བབས། ད་གང་བྱས་ཡང་བསྐྱར་ཅིག་ཞུས་པ་ཡིན་ན། རང་གི་སྙིང་ག་ལ་ཡང་རྒྱལ་བ་ཡིད་བཞིན་ནོར་བུ་དམ་ཚིག་སེམས་དཔའ་ཅིག་གསལ་བཏབ། རྒྱལ་བ་ཡིད་བཞིན་ནོར་བུ་གི་ཐུགས་ཀ་ལ་ཡང་ཨ་ནི་སྤྱན་རས་གཟིགས་ཕྱག་བཞི་པ་ཆུང་ཆུང་ཞིག་གསལ་བཏབ། དེ་ཡི་ཐུགས་ཀ་ལ་ཡང་ཏིང་ངེ་འཛིན་སེམས་དཔའ་ཧྲཱིཿ་ཡིག་དཀར་པོ་ཅིག་གསལ་བཏབ། ཧྲཱིཿ་ཡིག་དཀར་པོ་དེ་གི་མདུན་ནས་ཅིག་ཨོཾ་མ་ཎི་པདྨེ་ཧཱུྃ་ཡིག་དྲུག་གི་སྔགས་ཀྱི་ཕྲེང་བ་ཅིག་བསྐོར་བ་གསལ་བཏབ། དེ་འདྲ་བའི་སྔགས་ཀྱི་ཕྲེང་བ་དེ་ལས་བདུད་རྩིའི་རྒྱུན་མར་བབས། བདུད་རྩིའི་རྒྱུན་བབས་ནས་བདུད་རྩི་དེ་རང་གི་ལུས་ལ་ཡང་གང་། རེད་བ། བདུད་རྩི་དེ་རང་གི་ལུས་ལ་གང་། འདིས་གང་བ་ལ་བརྟེན་ནས་སོ་སོའི་ནད་དང་གདོན། ནད་དང་གནོད་པ་ལ་སོགས་པ། ད་ག་ནང་བཞིན་གྱི་ནད་གདོན་གྱི་རྐྱེན་སྡིག་པ་དང་སྒྲིབ་པ་ཀུན་བྱང་བ། ད་དེ་ཐམས་ཅད་པ་བྱང་སོང་བསམ་ནས། ད་སོ་སོ་པའི་སེམས་ཀྱི་ཅིག་གི་དུ་བ་སེམས་ཁྲལ་འདྲ་བོ་མ་སྐྱིད་པ་འདྲ་བོ། དེ་བཞིན་དུ་ལུས་ལ་ཡང་ད་པའི་མཁལ་མ་ན་གི་ཡོད་ནས། སྙིང་ན་གི་ཡོད་ནས། ཁྲག་ཤེད་ན་ཚ་ན་གི་ཡོད་ནས། གཅིན་སྙི་ན་ཚ་ན་གི་ཡོད་ནས། གང་དང་མགོ་ན་གི་ཡོད་ནས། ཨ་ནི་ག་རེ་བྱས་པའི་མཁྲིས་པ་ན་གི་ཡོད་ནས། ཕོ་བ་ན་གི་ཡོད་ནས། ག་རེ་ན་གི་ཡོད་པ་ཡིན་ན་ཡང་དེ་འདྲ་བའི་བདུད་རྩི་དུ་བབས་ནས། དེ་འདྲ་བའི་བདུད་རྩི་བབས་པ་དེ་གིས་རྐྱེན་བྱས་ནས། ད་དཔེར་ན་རང་གི་ད་གིན་ལབ་པ་ནང་བཞིན་གྱི་རང་གི་ལུས་ཀྱི་ཆ་ཤས་ག་རེ་ན་གི་ཡོད་ནས་དེ་ལ་ཡང་དམིགས་བསལ་གྱི་བདུད་རྩི་དེ་མར་ཞུགས་པ་འདྲ་བོ་ཅིག་ཕོག་པ་འདྲ་བོ་ཅིག་མོས་པ་བྱས། དེ་ལ་བརྟེན་ནས་རང་གི་ནད་དེ་ཐམས་ཅད་པ་བྱང་སོང་བསམ་པ། དེ་ཡི་སྒང་ལ་ཡང་ནད་དེ་དག་གི་རྐྱེན་སྡིག་པ་དང་སྒྲིབ་པ་ཡོད་རེད་བ། སྡིག་སྒྲིབ། སྡིག་སྒྲིབ་དེ་ཚོ་ཡིན་ན་ཡང་ནད་ཀྱི་རྒྱུ་རྐྱེན་སྡིག་སྒྲིབ་དང་བཅས་པ་དེ་ཐམས་ཅད་པ་བྱང་སོང་བསམ་པ། ནད་ཀྱི་རྒྱུ་རྐྱེན་གྱི་སྡིག་སྒྲིབ་ཙམ་དུ་མ་ཟད་པའི་སོ་སོའི་རྒྱུད་ལ་ཡང་ཚེ་ཐོག་མ་མེད་པའི་སྐབས་ནས་བསགས་བཞག་པའི་སྡིག་སྒྲིབ། ཚེ་འདི་ལ་ཡིན་ན་ཡང་མི་ཤེས་པ་དང་རྨོངས་པ་དང་ཤེས་བཞིན་དུ་ད་ཁོ་སྡིག་པ་རྣམ་པ་སྣ་ཚོགས་པ་བསགས་ཡོད་རེད། དེ་ཚོ་ཐམས་ཅད་ཡང་བྱང་སོང་བསམ་པ། འདུག་ཅེས་བསམ་པ་ཙམ་དུ་མ་ཟད་པའི་སེམས་ཀྱི་གཏིང་ནས་ད་མངོན་སུམ་སེལ་སོང་བསམ་པའི་ཡིད་ཆེས་སྐྱེ་དགོས་རེད། ཇི་ཙམ་གྱིས་སོ་སོའི་ངོས་ནས་དེ་ཐམས་ཅད་བྱང་སོང་བསམ་པའི་ཡིད་ཆེས་དང་མོས་པ་ཆེ་བ་དེའི་ཚོད་ཀྱིས་དེ་དག་བྱང་ཡ་ལ་ཡང་ནུས་པ་ཆེ་བ་ཡོང་གི་རེད། ཕན་ཐོགས་ཆེ་ཡོང་གི་རེད། ད་དེ་ཐམས་ཅད་ཕར་བྱང་སོང་བསམ་པ་བྱས། སྡིག་སྒྲིབ་དང་ནད་གདོན་དང་བཅས་པ་བྱང་བ་ཙམ་དུ་མ་ཟད་པའི་བདུད་རྩི་དེ་ཞུགས་པ་ལ་བརྟེན་ནས་ལུང་རྟོགས་ཀྱི་ཡོན་ཏན་རྒྱས་པ། ད་རང་གི་རྒྱུད་ལ་ཡང་ལུང་གི་རྟོགས་པ། ག་རེ་ཟེར། ལུང་གི་ཡོན་ཏན། རྟོགས་པའི་ཡོན་ཏན། ལུང་རྟོགས་ཀྱི་ཡོན་ཏན་དེ་ཚོ་ཕར་གོང་ནས་གོང་དུ་འཕེལ་སོང་བསམ་པ། ལུང་གི་ཡོན་ཏན་ཟེར་དུས་ཙམ་པ་ལ་ཡང་ཅི་དང་། མཛོད་རྩ་བའི་ནང་ལ་ཇི་ལྟར་གསུངས་པ་ནང་བཞིན་གྱི། སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དོ། དེ་འཛིན་བྱེད་པ་སྨྲ་བྱེད་དང་། སྒྲུབ་པར་བྱེད་པ་ཁོ་ན་ཡིན་ཟེར་ནས། སྟོན་པའི་དམ་ཆོས་སངས་རྒྱས་ཀྱི་ཆོས་ཉམས་ལེན་བྱེད་ཡག་དང་དེ་གཉིས་གསུང་གི་ཡོད་རེད་བ། སྟོན་པའི་དམ་ཆོས་རྣམ་གཉིས། རྣམ་པ་གཉིས་ཉམས་ལེན་བྱེད་ཡག་རྣམ་པ་གཉིས་རེད། བྱེད་སྟངས་དེ་ག་རེ་ཟེར། ལུང་དང་རྟོགས་པའི་བདག་ཉིད་དོ། ལུང་གི་ཆོས་འཛིན་ཡག་དེའི་སྒང་ལ་རྟོགས་པའི་ཆོས་འཛིན་ཡག་ད་ལུང་གི་ཆོས་འཛིན་ཡག་དེ་ག་འདྲ་རེད་ཟེར་ན། དེ་འཛིན་བྱེད་དང་སྨྲ་བྱེད་དང་། ལུང་གི་ཆོས་དེ། སངས་རྒྱས་བཅོམ་ལྡན་འདས་ཡང་རེད། ད་ག་ནང་བཞིན་གྱི་པཎ་གྲུབ་དང་སྐྱེས་བུ་དམ་པ་རྣམས་ཀྱིས་གསུངས་པའི་གསུང་རབ་དེ་ཚོ་ལ་ཡང་རང་གི་བློ་ལ་འཛིན། དེ་དག་དོན་དག་ལ་སློབ་སྦྱོང་བྱས། དེའི་སྒང་ལ་ཡང་སྨྲ་བར་བྱེད། དེ་འཛིན་བྱེད། རང་གིས་སློབ་སྦྱོང་བྱས་པ་དེ་འཛིན་པ་ཙམ་དུ། ཚིག་འཛིན་པ་ཙམ་དུ་མ་ཟད་པའི་གཞན་ལ་ཡང་འགྲེལ་བཤད་བརྒྱབ། ལམ་སྟོན་བྱས། དེ་འདྲ་བྱེད་པ་ལུང་གི་བསྟན་པ་འཛིན་པ་རེད། དེ་ཡིན་དུས་ད་འདི་ལ་ལུང་གི་རྟོགས་པ་ཟེར་ནས་དེ་ཆགས་ཀྱི་ཡོད་པ། ལུང་གི་རྟོགས་པ། དེ་ནས་དེ་འཛིན་བྱེད་དང་སྨྲ་བྱེད། སྒྲུབ་པར་བྱེད་པ་ཁོ་ན་ཡིན། ད་རྟོགས་པའི་བསྟན་པ་དེ་ག་རེ་ཟེར་ན། ལུང་དང་རྟོགས་པའི་བདག་ཉིད་དོ་གསུངས་པ་ནང་བཞིན་གྱི་རྟོགས་པའི་བསྟན་པ་དེ་ག་རེ་ཟེར་ན། སྒྲུབ་པར་བྱེད་པ་ཁོ་ན་ཡིན། ལུང་གི་སྐབས་ནས་གསུངས་བཞག་མགྱོགས་ཀྱི་རེད་བ། བསླབ་པ་གསུམ་གྱི་ཉམས་ལེན་ཡིན་ནའང་འདྲ། དེ་བཞིན་དུ་ཆོས་ཉམས་ལེན་བྱེད་ཚུལ་དེ་སྒྲུབ་ཡག་དེ་ལག་ལེན་བསྟར་ཡག་དེ་རྟོགས་པའི་བསྟན་པ་ཟེར་ཡག་ཆགས་ཀྱི་ཡོད་རེད། རྟོགས་པའི་ཆོས་དེ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ལུང་གི་རྟོགས་པ་ལུང་གི་ཆོས་དང་། རྟོགས་པའི་ཆོས་དེ་ཚོ་རྒྱས་པ། འོ་ཡ་ལམ་ཉམས་ལེན་ཡིན་ན་ཡང་འདྲ། ད་ག་ནང་བཞིན་གྱི་ཅིག་གཞུང་ལ་ཐོས་བསམ་ཡིན་ན་ཡང་འདྲ། སློབ་སྦྱོང་ཡིན་ན་ཡང་འདྲ། པའི་སློབ་སྦྱོང་ཡང་དག་པ་ཡོང་བ། ཡང་དག་སློབ་སྦྱོང་ཇི་ལྟར་སློབ་སྦྱོང་བྱས་པའི་དོན། དེ་ཚོ་ཉམས་ལེན་ཡང་དག་པ་ཡོང་ཡ། འོ་འདི་ཚོ་ལུང་རྟོགས་ཡོན་ཏན་རྒྱས་པ་ཅིག་སྲས་བཅས་རྒྱལ་བའི་བྱིན་རླབས་མ་ལུས་ཐོབ། ལུང་རྟོགས་ཡོན་ཏན་རྒྱས་པ། ལུང་རྟོགས་ཡོན་ཏན་རྒྱས་པ་ཙམ་དུ་མ་ཟད་པའི་སྲས་བཅས་རྒྱལ་བའི་བྱིན་རླབས་མ་ལུས་ཐོབ། རྒྱལ་བ་སྲས་དང་བཅས་པ། སྲས་བཅས་རྒྱལ་བའི་བྱིན་རླབས་མ་ལུས། སྲས་དང་བཅས་པ་ཟེར་དུས་སྲས་ཟེར་དུས་བྱང་ཆུབ་སེམས་དཔའ། རྒྱལ་བ་ཟེར་དུས་སངས་རྒྱས། སངས་རྒྱས་དང་སངས་རྒྱས་ཀྱི་སྲས་བྱང་ཆུབ་སེམས་དཔའ་དང་བཅས་པའི་བྱིན་རླབས་མ་ལུས་པ་རང་གི་རྒྱུད་ལ་ཐོབ་སོང་བསམ་པ། འཕགས་པ་སྤྱན་རས་གཟིགས་ཀྱི་སྐུ་གསུང་ཐུགས་གསུམ་གྱི་བྱིན་རླབས་རང་གི་རྒྱུད་ལ་ཐོབ་སོང་། སྲས་བཅས་རྒྱལ་བའི་བྱིན་རླབས་རང་གི་རྒྱུད་ལ་ཞུགས་སོང་། འོ་ལུང་དང་རྟོགས་པའི་ཡོན་ཏན་རྒྱས་སོང་། བསོད་ནམས་འཕེལ་སོང་། རེད་བ། འོ་ཡི་འདུག་དགོངས་པ་བཞེས་དགོས་ཡོད་པ་རེད། དེ་བཞིན། སླར་ཡང་འོད་འཕྲོས་སྣོད་བཅུད་སྐྱོན་སྦྱངས་ཏེ། སླར་ཡང་ཐུགས་ཀའི་ཧྲཱིཿ་ཡིག་དེ་ལས་འོད་འཕྲོས། འོད་འཕྲོས་ནས་རང་གི་ལུས་ནང་འོད་གང་བ་ཙམ་དུ་མ་ཟད་པའི་རང་གི་ལུས་ཀྱི་ཕྱིར་ལ་ཡང་ཕྱོགས་བཅུ་ལ་འོད་དེ་ཁྱབ་ནས། འདི་འདྲ་བའི་འོད་ཁྱབ་པ་ལ་བརྟེན་ནས་འོད་དེ་སྣོད་ལ་ཕོག་སྣོད་ཕོག་ཡིན་དུས་སྣོད་འཇིག་རྟེན་གྱི་ཁམས་ག་འདྲ་རེ་ཡིན་པ་ཡིན་ན་སྣོད་དེ་ཐམས་ཅད་མ་དག་པའི་སྣོད་སྦྱངས་ནས་དག་པའི་སྣོད་ལ་གྱུར་པ། སྣོད་དེ་དག་གི་ནང་ལ་བཅུད་ཀྱི་སེམས་ཅན་དང་པའི་འགྲོ་བ་རིགས་དྲུག་གིས་བསྡུས་པའི་སེམས་ཅན་དཔག་ཏུ་མེད་པ་ཡོད་པ་དེ་དག་ལ་ཕོག་ནས་བཅུད་ཀྱི་སེམས་ཅན་དེ་ཚོ་ཡིན་ནའི་སྐྱོན་སྦྱངས་ནས་དག་པ་ཅིག་ཏུ་འགྱུར་ཡག་མོས་པ་བྱེད་ཡག་སླར་ཡང་འོད་འཕྲོས་སྣོད་དང་བཅུད་ལ་ཕོག་ཕོག་ནས་སྣོད་བཅུད་དེ་ཚོ་གི་སྐྱོན་སྦྱངས་ཏེ་སྐྱོན་སྦྱངས་ནས་སྦྱངས་ཏེ། ཨ་ནི་ག་རེ་ཟེར་ན་སྣང་གྲགས་རིག་གསུམ་འཕགས་པའི་གསང་གསུམ་དུ། སྒྲ་གང་སྣང་བ་སྒྲ་གྲགས་ཡག་ག་རེ་སྒྲ་གྲགས་ཀྱི་ཡོད་ན་ཡང་སྒྲ་གྲགས་པ་དེ་དག་འཕགས་པའི་གསང་གསུམ་འཕགས་པ་སྤྱན་རས་གཟིགས་ཀྱི་གསུང་གི་རྣམ་པ་ལ་ཤར་ཡག་མོས་པ་བྱེད་ཡག་སྒྲ་གང་ཡིན་པ་དེ། འོ་ཡ་སྣང་གྲགས་ག་རེ་དགོངས་དག་སྣང་ཟེར་དུས་གང་སྣང་བ་དེ་རེད་བ། གང་སྣང་བ་དེ། ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་ལ་ཡང་སྣང་ཐུབ་པ། གྲགས་པ་གང་སྒྲ་གྲགས་པ་དེ་འཕགས་པ་སྤྱན་རས་གཟིགས་ཀྱི་གསུང་ལ་ཡང་འཆར་ཐུབ་པ། གང་རིག་པ། ཨ་ནི་གང་མཁྱེན་པའི་སྣང་བ་དང་གྲགས་པ་ཙམ་དུ་མ་ཟད་པའི་གང་རིག་པའི་ཤེས་པའི་རིགས་དེ་ཚོ་ཡིན་ན་ཡང་འདྲ། དེ་ཐམས་ཅད་འཕགས་པ་སྤྱན་རས་གཟིགས་ཀྱི་ཐུགས་ལ་ཡང་འཁྱེར་ཐུབ་པ། འོ་འདི་འདྲ་ཞིག་ཡོང་བ་གསུངས་འདུག་སྣང་། གང་སྣང་བ། གང་སྒྲ་ཐོས་པ། གྲགས་པའི་སྒྲ་གང་ཐོས་པ། གང་རིག་པ་དེ་གསུམ་ཀ་འཕགས་པ་སྤྱན་རས་གཟིགས་ཀྱི་གསང་བ་གསུམ་སྐུ་དང་ཐུགས་དང་། སྐུ་གསུང་ཐུགས་གསུམ་དུ་འཁྱེར་བའི་རྣལ་འབྱོར་མཆོག་ཏུ་གནས་པར་འགྱུར་ཟེར་ནས་འོ་འདི་གསུངས་འདུག་བ། དེ་ཡིན་དུས། རང་གི་ཐུགས་ཀའི་རང་གི་སྙིང་ག་ལ་ཡང་དམ་ཚིག་སེམས་དཔའ་རྒྱལ་བ་ཡིད་བཞིན་ནོར་བུ། རྒྱལ་བ་ཡིད་བཞིན་ནོར་བུའི་ཐུགས་ཀ་ལ་ཡེ་ཤེས་སེམས་དཔའ་སྤྱན་རས་གཟིགས་ཕྱག་བཞི་པ། སྤྱན་རས་གཟིགས་ཕྱག་བཞི་པའི་ཐུགས་ཀ་ལ་ཏིང་ངེ་འཛིན་སེམས་དཔའ་ཧྲཱིཿ་ཡིག་ཧྲཱིཿ་ཡིག་དེ་གི་མཐའ་སྐོར་ལ་ཡང་ཨོཾ་མ་ཎི་པདྨེ་ཧཱུྃ་སྔགས་ཀྱི་ཕྲེང་བ་བསྐོར། སྔགས་ཀྱི་ཕྲེང་བ་དེ་ལས་ཨ་ནི་ཕར་བདུད་རྩི་བྱུང་ནས་དེ་གིས་རང་གི་ནད་གདོན་དང་སྡིག་སྒྲིབ་དེ་ཐམས་ཅད་ཕར་བྱང་སོང་བསམ། ནད་གདོན་སྡིག་སྒྲིབ་མི་མཐུན་ཕྱོགས་དེ་དག་བྱང་བ་ཙམ་དུ་མ་ཟད་པའི་མཐུན་རྐྱེན་གྱི་ཆ་ནས་ལུང་རྟོགས་ཀྱི་ཡོན་ཏན་རྒྱས་པ། ད་ག་ནང་བཞིན་བསོད་ནམས་རྒྱས་པ། སྲས་བཅས་རྒྱལ་བ་སྲས་དང་བཅས་པ། སྲས་བཅས་རྒྱལ་བའི་བྱིན་རླབས་མ་ལུས་པ་ཐོབ་པ། འཕགས་པ་སྤྱན་རས་གཟིགས་ཀྱི་བྱིན་རླབས་འདི་ཐམས་ཅད་རང་གི་རྒྱུད་ལ་ཐོབ་སོང་བསམ་པའི་དགའ་སྣང་དགོས། འདི་འདྲས་ཀྱི་འདིའི་རྗེས་ལ་ཡང་ད་རབ་བྱུང་བ་ཡིན་ན་ཨ་ནི་ག་རེ་བྱེད་ན། ཐུགས་ཀའི་ཧྲཱིཿ་ཡིག་དེ་ལས་ཡང་བསྐྱར་འོད་ཟེར་འཕྲོས་ནས་འོད་ཟེར་དེ་སྣོད་དང་བཅུད་ཐམས་ཅད་ལ་ཕོག་ནས་སྣོད་དེ་ཐམས་ཅད་དག་པ་ཅིག་ལ་གྱུར། བཅུད་དེ་ཐམས་ཅད་དག་པ་ཅིག་གྱུར་ནས་མདོར་ན་སྒྲ་གང་གྲགས་པ་ག་ས་གང་སྣང་བ་དེ་ཐམས་ཅད་འཕགས་པ་སྤྱན་རས་གཟིགས་སྐུ་ལ་ཡང་སྣང་ཐུབ་འཁྱེར་ཐུབ་པ་ཤར་ཐུབ་པ། གང་སྒྲ་གྲགས་པ་དེ་ཐམས་ཅད་འཕགས་པ་སྤྱན་རས་གཟིགས་ཀྱི་གསུང་དང་མ་ཎི་ཡིག་དྲུག་གི་སྒྲ་གི་རྣམ་པ་ལ་ཡང་གོ་ཐུབ་པ། དེ་ནས་གང་རིག་པ་འདི་ཐམས་ཅད་འཕགས་པ་སྤྱན་རས་གཟིགས་ཐུགས་ལ་ཡང་འཁྱེར་ཐུབ་པ། འོ་འདི་འདྲས་ཀྱི་སྣང་གྲགས་རིག་གསུམ་གྱི་འདི་འདྲས་ཅིག་གི་རྣལ་འབྱོར་མཆོག་ལ་ཡང་དུ་བསམ་བློ་བཏང་ནས་ད་གནས་པར་གྱུར་ཅིག་བྱས་ནས་དུ་གསུངས། ཅེས་བརྗོད་ཅིང་བསམ་ལ། ཡིག་དྲུག་ཅི་ནུས་སུ་བཟླ་བྱས་ད་མ་ཎི་བགྲང་དགོས་ཡོད་རེད། རེད་བ། འདི་ག་ཨོཾ་མ་ཎི་པདྨེ་ཧཱུྃ་མ་ཎི། ད་ང་ཚོ་མང་པོ་ཞིག་ནམ་རྒྱུན་ནས་མ་ཎི་བགྲང་གནང་གི་ཡོད་རེད། རེད་བ། མ་ཎི་བགྲང་གནང་པའི་སྐབས་ལ་ད་བླ་མ་སྤྱན་རས་གཟིགས་ཀྱི་རྣལ་འབྱོར་དེ་ཡི་ཐོག་ནས། རེད་བ། ཚོགས་ཞིང་གསལ་བཏབ། དེ་ནས་དེ་ཡི་དྲུང་དུ་པའི་ཚོགས་བསགས་གནད་བསྡུས་པ་ཡན་ལག་བདུན་མཎྜལ་དང་བཅས་པ་འབུལ། དེ་ནས་ཕར་རྒྱལ་བ་རིན་པོ་ཆེའི་མཚན་སྔགས་བསགས། དེ་འདྲས་ཞིག་བྱས་དེ་འདྲས་བྱས་ཡོང་དུས་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་ཡག་དང་ད་དེ་འདྲས་ཡོང་གི་ཡོད་རེད། ཚོགས་དཔག་ཏུ་མེད་པ་བསགས་ཡག་ཡོང་གི་རེད། དེ་འདིའི་རྗེས་ལ་ཡང་ལམ་སྤྱི་དང་བཤར་སྒོམ་འདི་ནང་གསུངས་པ་ནང་བཞིན་གྱི་རེད་བ། བཤེས་གཉེན་བསྟེན་ཚུལ་ནས་ཅེས་ཚིག་ཉུང་ཉུང་རེད་དོ་བ། ཤོ་ལོ་ཀ་ཁ་ཤས་ཤིག་མ་གཏོགས་མི་འདུག་བ། ལམ་སྤྱི་ལ་བཤར་སྒོམ་བྱས་ཤོ་ལོ་ཀ་བརྒྱད་དགུ་ཞིག་མ་གཏོགས་མི་འདུག་བ། དེའི་ཐོག་ལ་དུ་དགོངས་པ་བཞེས། ད་འདི་འདྲས་ཞིག་ལམ་སྤྱི་ལ་བཤར་སྒོམ་གནང་། བཤར་སྒོམ་གནང་བའི་རྗེས་ལ་ཡང་བླ་མ་སྙིང་ཞུགས་གནང་། རེད་བ། ཚོགས་ཞིང་གི་གཙོ་བོ། སྤྱན་རས་གཟིགས་དང་ངོ་བོ་ཐ་མི་དད་རྒྱལ་བ་རིན་པོ་ཆེ་སྙིང་ཤུགས་གནང་། སྙིང་ཤུགས་གནང་བའི་རྗེས་ལ་རང་གི་སྙིང་ག་ལ་ཡ་སེམས་དཔའ་སུམ་བརྩེགས་ཀྱི་གསལ་བཏབ། སེམས་དཔའ་སུམ་བརྩེགས་ཀྱི་གསལ་བཏབ་པའི་ཧྲཱིཿ་ཡིག་གི་མཐའ་ལ་ཡ་ཡིག་དྲུག་ཨོཾ་མ་ཎི་པདྨེ་ཧཱུྃ་ཡི་གེ་བསྐོར་བ་ཞིག་གསལ་བཏབ་ནས། དེ་ནས་བདུད་རྩི་ཕར་བྱུང་ནས་སྡིག་སྒྲིབ་སྦྱང་བའི་མོས་པ་དང་མཐུན་རྐྱེན་རྒྱས་པའི་མོས་པ་གནང་། དེ་འདྲའི་ཅིག་གི་ཐོག་ནས་ཨ་ནི་མ་ཎི་བགྲངས་གནང་པ་ཡིན་ན། དངོས་གནས་མ་ཎི་བགྲངས་པ་དེ་སྤྱིར་བཏང་མ་ཎི་བགྲངས་པའི་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོད་པ་ཙམ་དུ་མ་ཟད་པའི་འདི་ལྟ་བུའི་ཉམས་ལེན་གྱི་ཐོག་ནས་མ་ཎི་བགྲངས་པ་ཡིན་ན་ད་ཧ་ལས་པ་ཡོང་ས་རེད་པ། ཉམས་ལེན་གྱི་གནད་ཟབ་པོ་ཞེ་པོ་ཅིག་ཡོང་ས་རེད་པ། དེ་འདྲས་ཅིག་གནང་ཐུབ་ན་ཞེ་པོ་ཡག་པོ་རེད། ནམ་རྒྱུན་ཁ་ཤས་མ་ཎི་འབུམ་བསགས་གནང་ཡས་དང་དེ་འདྲ་ཡོད་རེད་པ། འདི་འདྲས་ཅིག་རྣལ་འབྱོར་དང་འབྲེལ་བའི་ཐོག་ནས་མ་ཎི་བསགས་གནང་དེ་འདྲས་ཅིག་བྱས་པ་ཡིན་ན་ཕུན་སུམ་ཚོགས་པོ་ཞེ་པོ་ཅིག་ཡོང་ས་རེད་པ། ཉམས་ལེན་གྱི་གནད་ཐམས་ཅད་བསྡུས་ཏེ་ཡང་བླ་མའི་རྣལ་འབྱོར་གྱི་ལམ་གྱི་སྲོག་ཏུ་བྱས་པ། དེ་ཡི་ཐོག་ལ་ལམ་གཅིག་ལ་བཤར་སྒོམ་བྱེད་ཡག་བསོད་ནམས་བསགས་ཡག་སྡིག་སྒྲིབ་སྦྱོང་རྒྱུ་ཡོད་པ། སྤྱན་རས་གཟིགས་དང་འབྲེལ་བའི་རྒྱལ་བ་རིན་པོ་ཆེ་དང་འབྲེལ་བའི་བླ་མའི་རྣལ་འབྱོར་གྱི་ཉམས་ལེན་ཡོང་རྒྱུ་ཡོད་པ་རེད་པ། ཞེ་པོ་ཅིག་སྤུས་དག་པོ་ཡོང་ས་རེད་པ། འོ་འདུག་སེ་གནང་ཡ་བྱས། འདིའི་རྗེས་ལ་ཡང་མཐར་ཡི་གེ་བརྒྱ་པས་བརྟན་པར་བྱ་ཟེར། ཨོཾ་བཛྲ་སཏྭ་ས་མ་ཡ་མ་ནོ་པཱ་ལ་ཡ་བཛྲ་སཏྭ། ད་བྱ་རྒྱུད་རྐྱང་པ་ཡིན་ན་ཨོཾ་པདྨ་སཏྭ་ས་མ་ཡ་མ་ནོ་པཱ་ལ་ཡ་ཟེར་གྱི་ཡོད་རེད། ད་ད་ལྟ་འདི་བླ་མེད་དང་འབྲེལ་བ་ཡིན་ན་ཨོཾ་བཛྲ་སཏྭ་ས་ནང་ནས་འགྲིག་གི་ཡོད་རེད། ཨོཾ་བཛྲ་སཏྭ་ས་མ་ཡ་མ་ནོ་པཱ་ལ། ད་ནམ་རྒྱུན་ཡི་གེ་མཁྱེན་གྱི་རེད་པ། བསྟན་དུས་ཡི་གེ་ད་ཚར་གསུམ་ཙམ་བདུན་ཙམ་21ཙམ་བགྲངས་ན་ནི་འདི་རེད་པ། ད་འདི་གི་ཡི་གེ་བགྲངས་པ་འདི་གི་དད་པ་བྱེད་པ་ལ་སོགས་པ་དང་འདི་ཚོ་གི་སྐབས་ལ་ཡང་ཡིད་ཀྱི་ཐོག་ནས་ཀུན་སློང་མ་དག་པ་དང་། ད་ག་ནང་བཞིན་ངག་གི་ཐོག་ནས་ཡང་བཟླས་བརྗོད་མ་དག་པ་དང་། དེ་འདྲའི་གི་ཉེས་པ་མང་པོ་བྱང་འགྲོ་གི་ཡོད་རེད། སྤྱིར་ང་རང་ཚོ་དབང་ཞུས་འདི་འདྲའི་མང་པོ་གནང་དུས་དབང་ཞུ་བའི་སྐབས་ཀྱི་དམ་ཚིག་ཚང་མ་ལ་སྲུང་ཐུབ་ཀྱི་ཡོད་མ་རེད། དམ་ཚིག་ཚང་མ་སྲུང་མ་ཐུབ་དུས་དམ་ཚིག་འདི་ཚོ་ཕར་དམ་ཚིག་འདི་ཚོ་ཉམས་ཕར་བསྐང་ཡ་བཤགས་ཐབས་མ་བྱས་པ་ཡིན་ན་ཉེས་པ་དེ་ནི་འཕེལ་འགྲོ་གི་ཡོད་རེད། རེད་པ། ད་རེས་ཉེས་པ་བྱུང་བ་དེ་སང་ཉིན་དེ་ལས་མང་བ། དེ་ལས་གནངས་དེ་ལས་མང་བ་དཔེ་ལྡབ་ལྡབ་ཀྱིས་འཕེལ་འགྲོ་དུས་ཙམ་པ་ལ་ཡང་ཞེ་པོ་ཅིག་གི་ད་ཉེས་པ་ཆེན་པོ་ཆགས་འགྲོ་གི་རེད། དེ་ཚོ་ཉེས་པ་སྔགས་དང་འབྲེལ་བའི་ཉེས་པའི་འཕེལ་ཁ་གཅོད་ཡ་ལ་ཡང་མ་བཀག་ཡ་འདྲ་བོ་ཅིག་ལ་ཡང་ཡིག་བརྒྱ་ཉི་མ་རེ་རེ་21བགྲངས་ན་ཡོད་རེད་པ། དེ་ཚོ་གནད་ཆེན་པོ་ཡིན་པ་རེད། འོ་ཡ། མཐར་ཡི་གེ་བརྒྱ་པས་བརྟན་པར་བྱ་ཟེར། ད་དེའི་རྗེས་ལ་ཡང་བསྔོ་བ་རེད་ཤག་འདི་ཚུན་ལེགས་བཤད་ཟླ་གཞོན་འབུམ་གྱི་ཟེར། བློ་ལྡན་རྒྱལ་བའི་ཆོས་ཚུལ་ཀུན་ལྡན་མཛད། བཤད་སྒྲུབ་གེ་སར་རྒོད་པའི་ས་ཆེན་ཁྱོན། ཤེས་པས་བགྲོད་པའི་སྲིད་མཐར་མཛེས་གྱུར་ཅིག་ཟེར། ད་འདི་གི་འདི་ཚུན་ལེགས་བཤད་ཟླ་གཞོན་འབུམ་གྱི་ཟེར། ད་ད་གིན་སྒང་ལ་ཡང་འདི་ཡན་ཆད་ཀྱི་བླ་མའི་རྣལ་འབྱོར་དང་ལམ་གཅིག་ལ་བཤར་སྒོམ་བྱེད་ཡག་དང་། ད་པའི་མ་ཎི་བགྲང་ཡག་ལ་སོགས་པའི་ད་དགེ་བ་དཔག་ཏུ་མེད་པ་བསགས་གནང་ཡོད་རེད། དགེ་བ་འདི་གིས་མཚོན་པའི་ལེགས་པར་བྱས་པའི་ཟླ་གཞོན་འབུམ་གྱི་མཐུ་ལ་བརྟེན་ནས་བློ་ལྡན་རྒྱལ་བའི་ཆོས་ཚུལ་ཀུན། ད་དུས་ཚོད་ཞེ་དྲག་མི་འདུག་ད་འདི་མ་ཞུ་ཤེས་ཀྱི། ད་བློ་ལྡན་རྒྱལ་བའི་ཆོས་ཚུལ་ཀུན་ལྡན་མཛད། བཤད་སྒྲུབ་གེ་སར་རྒོད་པའི་ས་ཆེན་ཁྱོན། ཤེས་པས་བགྲོད་པའི་སྲིད་མཐར་མཛེས་གྱུར་ཅིག་མདོར་བསྡུ་ན་འདི་འདྲ་བའི་དགེ་བའི་མཐུ་ལ་བརྟེན་ནས་བཤད་པ་དང་སྒྲུབ་པ། རྒྱལ་བའི་བཤད་སྒྲུབ་ཀྱི་བསྟན་པ་ཟེར་ནས་འདྲ། ལུང་རྟོགས་ཀྱི་བསྟན་པ་དེ་ས་ཆེན་པོའི་ཁྱོན་ལ། འཛམ་གླིང་ས་ཆེན་པོའི་ས་ཆེན་ཁྱོན་ལ་ཡང་ཤེས་པས་བགྲོད་པའི་སྲིད་མཐར་མཛེས་གྱུར། འཛམ་གླིང་གི་ས་ཆེན་པོ་དེའི་སྟེང་ལ་ཡང་རྒྱ་ཆེན་པོ་ཁྱབ་པ། ཁྱབ་པ་ཙམ་དུ་མ་ཟད་པའི་སྲིད་པའི་མཐར་དུས་རིང་པོའི་བར་དུ་གནས་པ་ཞིག་ཡོང་བར་ཤོག་ཟེར་ནས། དགེ་བའི་མཐུ་དེ་ལ་བརྟེན་ནས་སངས་རྒྱས་ཀྱི་བསྟན་པ་རྒྱས་ཡག་དང་། སངས་རྒྱས་ཀྱི་བསྟན་པ་རྒྱུན་རིང་པོའི་བར་དུ་གནས་ཡག་གི་བསྔོ་བ་སྨོན་ལམ་ཅིག་ཤོ་ལོ་ཀ་དང་པོའི་སྐབས་ལ་འདི་གསུངས་ཤག་དེའི་རྗེས་ལ་ཡང་ཕུན་ཚོགས་དགེ་བའི་བྱེ་བས་རབ་ཕྱེ་བའི། དགའ་ལྡན་ཆབ་སྲིད་ནོར་བུའི་རྒྱལ་མཚན་ཆེ། མི་ནུབ་སྲིད་གསུམ་བླ་ན་བསྒྲེངས་པ་ཡིས། ཕན་བདེའི་འདོད་པ་འབུམ་དུ་འཇོ་གྱུར་ཅིག་ད་བསྔོ་བ་གཉིས་པ་དེ། ཕུན་ཚོགས་དགེ་ལེགས་བྱེ་བས་རབ་ཕྱེ་བའི། དགའ་ལྡན་ཕོ་བྲང་པའི་ཆབ་སྲིད། ད་གང་ཅི་བོད་ཀྱི་བསྟན་སྲིད་དར་ཞིང་རྒྱས་པ་ཡོང་ཡག་དང་། འོ་འདིའི་ཆེད་དུ་བསྔོ་བ་སྨོན་ལམ་མཛད་པ་བྱས། ད་དེའི་རྗེས་ལ་ཤོ་ལོ་ཀ་གསུམ་པ་དེ། རྒྱ་ཆེན་དབྱིག་འཛིན་རྒྱལ་མོའི་ཁྱོན་ཡངས་པོར། དུས་ཀྱི་རྒུད་པའི་མུན་ཚོགས་ཐག་བསྲིངས་ནས། བདེ་སྐྱིད་སྣང་བ་དར་བའི་དགེ་མཚན་ཆེར། ཡིད་ཅན་རྣམ་པར་རྩེན་པའི་སྙེམས་གྱུར་ཅིག་བྱས་ནས། ད་དེ་གི་རྒྱ་ཆེན་པོའི་དབྱིག་འཛིན་རྒྱལ་མོའི་ཁྱོན་ཡངས་པོ། རྒྱ་ཆེན་པོ་དབྱིག་འཛིན་ས་གཞི་རེད་པ། ད་ཅིག་འཛམ་བུ་གླིང་གི་ས་གཞི་རྒྱ་ཆེན་པོ་དེའི་ནང་ལ་ཡང་དུས་ཀྱི་རྒུད་པའི་མུན་ཚོགས་ཐག་བསྲིངས་ནས། ད་ནད་མུག་འཁྲུག་རྩོད་ཡིན་ན་ཡང་འདྲ། འབྱུང་བའི་གནོད་པ་ད་མེ་སྐྱོན་དང་ཆུ་སྐྱོན་དང་ས་ཡོམ་གྱིས་མཚོན་པའི་འདི་འདྲ་མང་པོ་ཞིག་ཡོད་རེད། དེའི་སྒང་ལ་ཡང་ད་དམག་མི་ཡིས་བཟོས་པའི་རྙོག་དྲ། དམག་འཁྲུག་དང་དཀའ་ངལ་ཧ་ལས་པ་འདུག་འོ་འདི་འདྲ་ཨ་ནི་རང་བྱུང་གི་གནོད་འཚེ་དང་འདི་འདྲ་མང་པོ་ཞིག་ཡོད་རེད། དེ་ཡིན་དུས་དུས་ཀྱི་རྒུད་པའི་མུན་ཚོགས་ཐག་བསྲིངས་ནས་མུན་འདི་ཐམས་ཅད་ཕར་མེད་པ་ཅིག་ཞི་བ་ཅིག་ཡོང་ཡ་ཅིག་དང་། བདེ་སྐྱིད་སྣང་བ་དར་བའི་དགེ་མཚན་ཆེར། དེ་ཚོ་ཕར་ཐག་བསྲིངས་ནས་ཞི་བའི་ཐོག་ནས་བདེ་སྐྱིད་ཀྱི་སྣང་བ་དར་བ། ཚང་མ་ལོག་ལ་བདེ་སྐྱིད་ཡོང་བ་ཅིག་འོང་ཡ་དགེ་མཚན་ཆེར། ཡིད་ཅན་རྣམ་པར་རྩེན་པའི་སྙེམས་གྱུར་ཅིག་འགྲོ་བ་སེམས་ཅན་རྣམས་བདེ་བའི་དཔལ་ལ་ཡང་སྤྱོད་པ་ཅིག་བསྔོ་བ་སྨོན་ལམ་གནང་བ་བྱས། ཤོ་ལོ་ཀ་གསུམ་པ་དེ་གིས་འཛམ་གླིང་གི་ཁྱོན་ཡོངས་ལ་ཡང་ནད་མུག་འཁྲུག་རྩོད་དང་འབྱུང་བའི་གནོད་པ་ལ་སོགས་པ་མི་མཐུན་ཕྱོགས་ཞི་བ་དང་། འགྲོ་བ་སེམས་ཅན་རྣམས་བདེ་བའི་དཔལ་ལ་ཡང་སྤྱོད་ཐུབ་པའི་བསྔོ་བ་སྨོན་ལམ་མཛད་པ་བྱས། ཤོ་ལོ་ཀ་བཞི་པ་དེའི་སྐབས་ལ་ཡང་མདོར་ན་སྐྱེ་བའི་ཕྲེང་བ་མགོན་ཁྱོད་ཀྱིས། འབྲལ་མེད་མཉེས་བཞིན་རྗེས་སུ་འཛིན་པའི་མཐུས། ད་ མདོར་ན་སྐྱེ་བའི་ཕྲེང་བ་སོ་སོའི་སྐྱེ་བ་ནས་སྐྱེ་བའི་མ་འོངས་པ་སྐྱེ་བ་ནས་སྐྱེ་བ་ལ་ཡང་མགོན་ཁྱོད་ཀྱིས་བླ་མ་སྤྱན་རས་གཟིགས་རྒྱལ་བ་ཡིད་བཞིན་ནོར་བུ་ཁྱོད་ཀྱིས་འབྲལ་བ་མེད་པ། མཉེས་བཞིན་དུ་རྗེས་སུ་བཟུང་བ། རྗེས་སུ་བཟུང་ཡ་དེ་ཡང་ཐུགས་མཉེས་བཞིན་དུ་རྗེས་སུ་བཟུང་། དེ་འདྲ་བའི་བཟུང་བའི་མཐུ་ལ་བརྟེན་ནས་ཀུན་གྱི་དབང་ཕྱུག་ཟུང་འཇུག་རྒྱལ་ས་ཆེ། འབད་མེད་བདེ་བླག་མྱུར་དུ་སོན་གྱུར་ཅིག་ཀུན་གྱི་དབང་ཕྱུག་ཟུང་འཇུག་གི་རྒྱལ་ས་ག་རེ་ཟེར་ན་སངས་རྒྱས་ཀྱི་གོ་འཕང་དེ་རེད། སངས་རྒྱས་ཀྱི་གོ་འཕང་དེ་ལ་ཡང་འབད་པ་མེད་པར་བདེ་བླག་ཏུ་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་གི་རྒྱུར་འགྲོ་བ་ཅིག་ཟེར་ནས་མཐར་བསྔོ་བ་མཛད་ཡ་ཐ་མ་འདི། སྐྱེ་བ་ནས་སྐྱེ་བ་འཕགས་པ་སྤྱན་རས་གཟིགས་རྒྱལ་བ་ཡིད་བཞིན་ནོར་བུས་རྗེས་སུ་བཟུང་ནས། མྱུར་བ་མྱུར་དུ་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་ཆེད་དུ་བསྔོ་བ་སྨོན་ལམ་མཛད་པ་ཞིག་བྱེད། ཅེས་བསྔོ་བ་བྱ་ཞིང་། གཞན་ཡང་བཟང་པོ་སྤྱོད་པའི་སྨོན་ལམ་སོགས་བསྔོ་བ་སྨོན་ལམ་ཅི་རིགས་པའི་མཐར། ཨ་ནི་འདི་འདྲ་བའི་བསྔོ་བ་ད་ལྟ་ཤོ་ལོ་ཀ་བཞིའི་ནང་བསྔོ་བ་དང་རྒྱ་ཆེན་པོ་ཞེ་པོ་ཅིག་མཛད་དོ། སངས་རྒྱས་ཀྱི་བསྟན་པ་རྒྱས་པ། ད་ག་ནང་བཞིན་དགའ་ལྡན་ཕོ་བྲང་པ་བཅས་ལ་བོད་ཀྱི་བསྟན་སྲིད་རྒྱས་པ། དར་ཞིང་རྒྱས་པ་ཡོང་ཡ། འཇིག་རྟེན་གྱི་ཁམས་ནང་ལོགས་ལ་ཡང་མི་མཐུན་པ་ཞི་བ་དང་བདེ་སྐྱིད་སྣང་བ་རྒྱས་པ། དེ་བཞིན་དུ་སོ་སོ་ཚེ་རབས་ནས་ཚེ་རབས་ཡིན་ན་ཡང་འཕགས་པ་སྤྱན་རས་གཟིགས་ཀྱིས་རྗེས་སུ་བཟུང་ནས། བཟུང་བ་ཙམ་དུ་མ་ཟད་པས། དེ་ལ་བརྟེན་ནས་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་ལ་སོགས་པའི་བསྔོ་བ་སྨོན་ལམ་མཛད་པ་བྱས། དེའི་ཐོག་ལ་ད་དུས་ཚོད་བྱུང་བ་དང་དེ་འདྲ་བྱུང་བ་ཡིན་ན། བཟང་པོ་སྤྱོད་པའི་སྨོན་ལམ་སོགས་བསྔོ་བ་སྨོན་ལམ་ཅི་རིགས་པའི་མཐར། བསྔོ་བ་སྨོན་ལམ་གཞན་དང་གཞན་གནང་བ་ཡིན་ན་ཕུན་སུམ་ཚོགས་པ་ཡིན་དགོས་རེད་བ། འདི་འདྲ་བའི་གནང་བའི་མཐའ་དེ་ལ་ཡང་། སྲས་བཅས་རྒྱལ་བའི་རྨད་བྱུང་ཐུགས་རྗེའི་མཐུས། ཕྱོགས་དུས་ཀུན་ཏུ་མི་མཐུན་ཀུན་ཚོགས་ཞི། སྲིད་ཞིའི་དགེ་ལེགས་ཡར་ངོའི་ཟླ་བ་ལྟར། འཕེལ་རྒྱས་དགེ་མཚན་དར་བའི་བཀྲ་ཤིས་ཤོག་ད་ཤིས་བརྗོད་ད་གིན་དུ་བསྔོ་བ་སྨོན་ལམ་ནང་ཐ་མ་དེ་ལ་ཡང་བསྔོ་བ་སྨོན་ལམ་གྱི་རྗེས་ལ་ཡང་བཀྲ་ཤིས་པ་ཡོང་ཡ་གི་ཤིས་བརྗོད་ནང་བྱས། ད་ཤིས་བརྗོད་དེ་ལ་ཡིན་ན་ཡང་སྲས་བཅས་རྒྱལ་བའི་རྨད་བྱུང་། སྲས་དང་བཅས་པའི་རྒྱལ་བའི་རྨད་དུ་བྱུང་བའི་ཐུགས་རྗེ་དེ་ཡི་མཐུ་ལ་བརྟེན་ནས། ཕྱོགས་དུས་ཀུན་ཏུ་ཕྱོགས་ག་བ་ཡིན་ནའི་དུས་ག་བ་ཡིན་ནའི་ཡང་། རེད་བ། ད་ཕྱོགས་ཨ་རི་ཡིན་ནའི་བོད་ཡིན་ནའི་རྒྱ་གར་ཡིན་ནའི་ག་བ་ཡིན་པ་ཡིན་ན་ཡང་དུས་ད་ལྟའི་སྐབས་ཡིན་ནའི་མ་འོངས་པའི་སྐབས་ཡིན་ན་ཡང་། གང་ལྟར་དུས་གང་གི་སྐབས་སུ་ཡིན་ན་ཡང་མི་མཐུན་གྱི་རྒུད་ཚོགས་ཞི་བ། སྲིད་ཞིའི་དགེ་ལེགས་ཡར་ངོའི་ཟླ་བ་དང་རྒྱས་པ། འཕེལ་རྒྱས་དགེ་མཚན་དར་བའི་བཀྲ་ཤིས་ཤོག་ཟེར་ལོ་གསུམ་སྨོན་ལམ་བཀྲ་ཤིས་མཛད་པ་བྱས། ད་ཐ་མའི་མཛད་བྱང་ཡིན་པ་རེད། ཅེས་ཤིས་པ་བརྗོད་པས་མཐའ་བརྒྱན་པར་བྱའོ། ཞེས་པ་དེ་ཡང་དད་སྟོབས་ལྷག་བསམ་དགེ་བ་བཀའ་བློན་ལས་རོགས་ཤན་ཁ་བ་ཡུལ་སྨད་བསོད་ནམས་སྟོབས་རྒྱལ་ནས་མགོན་དང་སྤྱན་རས་གཟིགས་དབྱེར་མེད་ཀྱི་བླ་མའི་རྣལ་འབྱོར་ལམ་ཡོངས་རྫོགས་ཀྱི་བཤར་སྒོམ་མདོར་བསྡུས་ཚང་ཞིང་མཚན་སྔགས་དང་ཡིག་དྲུག་གི་བཟླས་པ་ཡང་བྱ་ཆོག་པ། ཆ་ཚང་ཁྱེར་བདེ་ཞིག་དགོས་ཞེས་དོགས་པའི་རྟེན་དང་བཅས་ནན་ཏན་ཆེན་པོས་བསྐུལ་ངོར་རང་གིས་རང་ལ་དེ་ལྟ་བུའི་བླ་མའི་རྣལ་འབྱོར་བྱ་བ་མི་རིགས་ཀྱང་དད་པ་བྱས་ནས་ཁྱེར་ཚུལ་ལས་རིང་བསྲེལ་བྱུང་བ་ལྟར། སློབ་མའི་ངོས་ནས་མོས་གུས་བྱུང་ན་སོ་སྐྱེ་ལས་ཀྱང་སངས་རྒྱས་ཀྱི་བྱིན་རླབས་བྱུང་བས་དད་ལྡན་འགའ་ཤས་ལ་དོན་དུ་འགྱུར་སྲིད་སྙམ་སྟེ་པད་དཀར་འཆང་བའི་མིང་ཅན་ཤཱཀྱའི་དགེ་སློང་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོས་སྦྱར་བའོ་ཞེས་ནས་ད་མཛད་བྱང་འདི་ཡིན་པར་བྱས། ད་འདི་རྣམས་རྒྱལ་བ་རིན་པོ་ཆེ་གིས་ད་ཁེངས་སྐྱུང་བ་གནང་ནས་རང་གིས་རང་ལ་ཡང་འདི་ལྟ་བུའི་བླ་མའི་རྣལ་འབྱོར་བྱ་བ་མི་རིགས་ཀྱང་། ད་འདི་གསུང་གི་ཡོད། ད་དོན་ལ་ཡང་ཡིན་དང་ཡིན། ད་རྒྱལ་བ་རིན་པོ་ཆེ་འཕགས་པ་སྤྱན་རས་གཟིགས་སྐུ་དངོས་འདི་འདྲ་ཅིག་ཆགས་བསྡད་དུས་པའི་རྒྱལ་བ་རིན་པོ་ཆེ་དང་འཕགས་པ་སྤྱན་རས་གཟིགས་དབྱེ་བ་མེད་པའི་ལྟ་བའི་རྣལ་འབྱོར་འདི་འདྲ་དེ་བྱ་ཆོག་ཆོག་ཡིན་ནའི་ད་རྒྱལ་བ་རིན་པོ་ཆེ་གིས་དམའ་ས་ཟིན་གནང་ནས་ཁེངས་སྐྱུང་གནང་ནས་ད་དུས་རེད། ད་འདི་ག་དུས་ཡིན་ན་ཡང་རྒྱལ་བ་རིན་པོ་ཆེ་ད་པའི་ཐུགས་དམའ་ས་ཟིན་གནང་ནས། དེ་རྣམ་པ་དེ་ང་ཚོ་སྔོན་བྱོན་བླ་མའི་རྣམ་ཐར་རྗེས་འཇུག་གདུལ་བྱའི་ཉམས་ལེན་བྱས་ནས་ང་རང་ཚོ་ཡིན་ནའི་དེ་དེ་བཞིན་གྱི་ང་རྒྱལ་སྐྱེ་རྒྱུ་མེད་པ་དམའ་ས་ཟིན་དགོས་པ་དེ་འདྲ་ཞིག་གལ་ཆེན་པོ་ཆགས་བསྡད་ཡོད་རེད། འོ་ལགས། ད་འདིའི་ཡན་གྱི་བླ་མ་སྤྱན་རས་གཟིགས་དབྱེར་མེད་ཀྱི་རྣལ་འབྱོར་དངོས་གྲུབ་ཀུན་འབྱུང་ཞེས་བྱ་བའི་ད་ཁྲིད་འདུག་ད་ཁྲིད་དང་ལུང་འབུལ་བ་བྱེད། ད་ལུང་འདི་ཟུར་དུ་ད་བྱུང་མ་སོང་། དེ་ལ་ད་ཆ་ཚང་མ་ལུང་མ་འདོན་པ་ཡིན་ཙང་ལུང་ཕུལ་བ་ཆགས་འགྲོ་གི་རེད། ད་ང་རང་འདི་རྒྱལ་བ་རིན་པོ་ཆེའི་སྐུ་མདུན་ནས། པའི་ཚར་ཁ་ཤས་ཤིག་ཞུ་ཡ་གི་སྐལ་བ་བཟང་པོ་འདུག་བྱུང་བ་རེད་བྱུང་། ད་ལོ་རྒྱལ་བ་ཡིད་བཞིན་ནོར་བུ་ད་དགུང་ལོ་90་ལ་ཡ་ཕེབས་པའི་དུས་དམིགས་བསལ་ཅན་ཧ་ལས་པའི་ད་དུས་ཁྱད་པར་ཅན་ཆགས་བསྡད་ཡོད་རེད། འདི་འདྲ་བའི་སྐབས་ལ་ཡ་ད་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་རྗེས་དྲན་ལ་དམིགས་ནས་ང་རའི་ངོས་ནས་ཡིན་ན་ཡང་པའི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་ཡག་ལ་དམིགས་ནས་འདི་ཁྲིད་མར་འབུལ་བ་ཞིག་ཡིན། རྣམ་པ་ཚོ་ཡིན་པ་ཡིན་ན་ཡང་གལ་ཆེ་ཤོས་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་ཡག་ལ་ཡ་གསོལ་བ་སྨོན་ལམ་བཏབ་ཡག་དང་། གལ་ཆེ་ཤོས་ནང་གི་ཆེ་ཤོས་དེ་བཀའ་བཞིན་སྒྲུབ་པའི་མཆོད་པས་མཉེས་བྱས་ནས་གསུངས་པ་རབ་ཉིད་ནས་གསུངས་པ་ནང་བཞིན་གྱི་བཀའ་བཞིན་སྒྲུབ་པའི་ཐོག་ནས་རྒྱལ་བ་རིན་པོ་ཆེའི་བཀའ་དགོངས་སྒྲུབ་པའི་ཐོག་ནས་འདུག་སེ་གནང་ཡ་འདི་ཧ་ལས་པའི་གལ་ཆེན་པོ་རེད། འདི་གའི་ཐུགས་ལ་བཞག་རོགས་བྱེད་ཟེར་ཞུ་ཡ་ཡིན། ཐུགས་རྗེ་ཆེ། ད་འདི་ཁྲིད་འདི་ཚར།